ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཆོ་ག་བསྟན་འཛིན་སྤེན་པ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། འདི་སྔོན་ལ་ད་དུས་ཚོད་ཡུན་རིང་པོ་རུ་ཆགས་སོང་། བརྙན་ཐུང་གསར་པ་དམིགས་བསལ་ཞིག་བླུག་ཡ་རག་མ་སོང་། འདི་ལ་དགོངས་འགལ་མི་ཡོང་ཞུ། འདི་གོང་ལ་བརྙན་ཐུང་གཅིག་བླུགས་ཡོད་རེད། ཨ་ནི་མང་ཆེ་ཅིག་ད་སྤེན་པ་གིས་བརྙན་ལེན་བཞག་གི་ཡོད་དེ་རེད་ར། ཨ་ནི་གང་ལྟར་སྤེན་པ་པཱ་ལགས་མ་དེ་ཚུར་སླེབས་བསྡད་ཡོད་ར། ཁ་སང་ཉེ་ཆར་རང་མཚོ་པདྨ་ལ་འགྲོ་རེད། མཚོ་པདྨ་ལ་སྤེན་པ་ཁྲིད་འགྲོ་ས་པཱ་ལགས་མ་ཁོ་གཉིས། འོ་དེ་བྱས། ཨ་ནི་དབྱངས་སྒྲོན་ང་གཉིས་འགྲོ་ཡ་རག་ཡོད་མ་རེད་འདི་ནང་ལ། གང་ཡིན་ཟེར་ན་དབྱངས་སྒྲོན་ང་གཉིས་སྤྱིར་བཏང་ད་ཚར་གཉིས་སུ་འགྲོ་ཚར་ཡིན་པ་མཚོ་པདྨ་ལ། འདི་ལོ་ཁོ་རང་ལ་ར། འདི་སྒང་ལ་ད་ལྟ་དབྱངས་སྒྲོན་ཡིག་ཚད་འཁེལ་བསྡད་ཡོད་ར། ཁ་སང་དེ་བ་ལ་པཱ་ལགས་ཁོང་ཚོ་བས་མཚོ་པདྨ་འགྲོ་དུས་ཨ་ནི་དབྱངས་སྒྲོན་ཡིག་ཚད་འཁེལ་བསྡད་ཡོད་རེད། འདི་གི་དབྱངས་སྒྲོན་ང་གཉིས་ནང་ལ་བསྡད། ད་ད་ལྟ་ད་དབྱངས་སྒྲོན་ཡིག་ཚད་བཏང་ཚར་རེད། ཡིག་ཚད་བཏང་ཚར་རེད། འདི་ག་ལ་ཡིག་ཚད་བཏང་ཚར་དུས་ལམ་སང་འོ་ར་ཁ་ཅིག་སོང་། ཞོགས་ཀས་མར་སློབ་གྲྭར་འགྲོ་སོང་ར། ང་ལ་ཁ་པར་སླེབས་སོང་ར། རྒན་ལགས་ཅིག་བརྒྱུད་ནས། སུ་མེད་དེ། ང་ལག་པ་མར་བསྡམས་ནས་ག་ས་མར་བསྡམས་ནས་ལག་པ་ཆག་སོང་ལབ་སོང་། ང་ནི་ཞེད་ཞེད་ངུ་དེ་ཤི་འགྲོ་རེད་ཡ། ཡོ་ཡ་ཤོད་ལ་ཡིན་པ། ཡ་ཤོད་ནི། ལག་པ་མར་ཨེ་འདྲ་ཕྱིན་གཅུ་རིལ་ཐེབས་ཤག་རྐང་པ་འཁྱོར་ནས་ར་མར་རིལ་ར། ཨ་ནི་ལག་པ་གཅུ་རིལ་ཐེབས་འདུག་ཡ། ཨ་ནི་ངས་སྤེན་པ་འགྲམ་སྐད་བཤད་པ། ང་སློབ་གྲྭར་འགྲོ་རན་ས། མོ་སློབ་གྲྭ་ནས་དགོངས་པ་ཞུས། ཨ་ནི་སྤེན་པ་ལ་མར་སྨན་ཁང་ཁྲིད་དགོས་འདུག་ན་ཅིག་ལྟ་ད་ལ་ཡིན་པ། ལག་པ་ཆག་ནས། ཁོ་ཅུ་གོ་ཁ་ས་དེ་ཤ་ལ་ད་དེ་སྐྱོན་སྐྱོན་ཤ་རུས་ཁོག་རུས་ཁོག་གལ་ཆེ་མི་འདུག་ལ་ས། སྨན་ཁང་ཁྲིད་དོ། སྨན་ཁང་ཁྲིད། གཞུང་སྨན་ཁང་། རྒྱ་གར་གཞུང་སྨན་ཁང་དང་འོ་དེར་ཁྲིད། ཨ་ནི་ཁ་ས་བརྟག་དཔྱད་བྱེད་དུས་སྐབས་སུ་ལ་ད་ལྟ་ང་ཚོ་སི་ཀེན་བྱེད་དང་གློག་པར་རྒྱག་དུས་སྐབས་སུ་ལ་ཨ་ནི་རུས་ཁོག་ལ་གལ་སྐྱོན་ཆེ་མི་འདུག་ལ་སྟབས་ཡག་ཤག་གཅིག་ནི་ལག་པ་གཡོན་མ་ལ་རེད་ཤག་ད་ལག་པ་གཡོན་མ་རེད། ད་ཡོ་དེ་ཁྲིད་ད་ཡིག་ཚད་ཚར་ནས་ཆག་རེད་བ། ཨ་ནི་སྐྱོན་འཕྲད་མི་འདུག་ད། ཡིན་ཤག་ད་ལྟ་ཡག་པོ་དྲག་རེད་ད། ད་ལྟ་ཡག་པོ་དྲག་རེད། ཡིག་ཚད་བརྒྱ་ཆ་ཡག་པོ་ལེན་ཤག་མོ་ཡ་མང་ཆེ་འགྲོ་ཤི་རག་ས་འདུག་ར། འོ་འདི་བྱས། ཨ་ནི་ཁ་སང་ད་འདི་སྔོན་ལ་པཱ་ལགས་དང་སྤེན་པ་ཁོང་ཚོ་ག་ས་མཚོ་པདྨ་འགྲོ། ཨ་ནི་སྤེན་པ་བརྙན་ཐུང་ལེན་མཁན་ཚང་མ་སྤེན་པ་རེད་ར་ཡ། ང་ད་ཕྱོགས་སྒྲིག་བྱས་ལ་དཀའ་ལས་ཡོད་བྱུང་སོང་ཡ། ཨ་མ་ག་ག་ས་ནས་ཏེས་ཏེས་ལས་ཞིག་མར་སླེབས་ར་ཡ། ཨ་མ་ཆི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 ་འདི་མང་དྲགས་དྲགས་ང་ལ་ཡ། ད་ང་ག་རེ་བྱེད་དགོས། མགོ་གང་འདི་ཡིན་གཞུག་གང་རེད། འདྲ་མ་འདྲ་འདུག་ཡ། ད་ང་གཅིག་དབྱེ་བ་གཅིག་དབྱེ་བ་གཅིག་དབྱེ་བ་གཅིག་འོ་དེ་བླུག་ཡས་ཁོ་ར་ལ་ང་ཉི་མ་གཉིས་འགོར་སོང་ར། ཉི་མ་གཉིས་གསུམ་ཅིག་འགོར་སོང་ཡ། དཀའ་ལས་རུ་བྱུང་སོང་། ཁ་ན་ན་ཁོ་བརྙན་ཐུང་ཐེ་ཐེ་ལེན་ཤེས་ཀྱི་འདུག་ཡ། བརྙན་པར་ཡ། ཅིག་ཁ་ལོ་རེད་འདི་ཆེ་མི་འདུག་འོ་དེ་གི་མི་ཆེ་ན་ལ་ཁ་འདི་སྔོན་ལ་ད་སྤེན་པ་གི་བརྙན་པར་ཅིག་ལེན་དུས་སྐབས་སུ་བྲིས་ཤག་ར། ང་ཚོ་ཚོགས་ཞུགས་པ་གཅིག་གིས་བྲིས་ཤག་ད་ཁ་པར་དཔེ་འགུལ་སྐྱོད་རྒྱག་གི་འདུག་ལབ་ནས་ཡ། འོ་དེ་ནི་སྤེན་པ་ཁ་མི་འདུག་ཁ་ད་སྙིང་རྗེ་ཁོ་ཉམས་མྱོང་ཞེ་དྲག་བཟོས་མ་ར་ཡ། འོ་དེ་ལ་ཡང་གོ་གི་མེད་ཞུ། ཨ་ནི་འོ་དེ་གི་ར་ཐེབས་ཐེབས་ཁོ་ར་ཞེས་བྱ་འདི་ཕ་གི་རེད་འདི་ཁ་གི་རེད་རེད་རེད་ལབ་བྱ་མི་དགོས་ཁོ་ར་བྱ་ཡ། འོ་དེ་ངས་རྗེས་ལ་ལན་ལན་མཚོ་པདྨ་འགྲོ་དུས་ཡོད་ང་ཡིན་ད་ར། བརྙན་ཐུང་ལེན་དུས་ཡག་པོ་ལེན་ཨ། ཨ་ནི་དཔེ་དཀྲུག་དཀྲུག་མང་པོ་མ་བཏང་ང་ལབ་པ་ཡ། ཡིན་ནའི་ཁོ་རང་གང་ཟབ་ཟབ་བྱས་ཤག་ར། ང་ཡོད་མྱངས་སོང་ཡ། ཐུན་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 མང་དྲགས་འདུག་ཨ། གཅིག་མཐུད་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 ཨ། ཡིན་ནའི་ཨ་ནི་མཐའ་མ་དེ་ལ་ཨོ་ཡག་པོ་ཆགས་ཆགས་ཤག་ད། བརྙན་ཐུང་དེ་ཡང་དཀྲུག་ཐེབས་ག་ལ་ན། མཚོ་པདྨ་འགྲོ་དུས་ལ་ཁ་རང་ད་ཡར་མར་འགྲོ་འདི་ག་ལ་པཱ་ལགས་ཁྲིད་དགོས་འདུག་ཨ། ཨ་ནི་ཡར་མར་བྱས་མང་པོ་བྱས། ཨ་ནི་འདི་ག་ལ་ཁ་པར་འཁྱེར་ང་རང་བྱས། འདི་ག་ལ་ནི་པཱ་ལགས་ཁྲིད་དོ་དོ་ནི་འོ་དེ་ཡག་པོ་ཞེ་དྲག་ལེན་མི་འདུག་འདི་ལ་ནི་རྣམ་པ་ཚོ་ཨ་ནི་ཅིག་འདི་ག་ས་མི་འདུག་བྱས་ན་འདི་ལ་གོ་ད་ཡིན། ཨ་ནི་བརྙན་ཐུང་དེ་ག་རེ་ཡིན་ན་ད་ཡག་པོ་ད་བཟོས་ཡོད་ད་ཅི་བཏང་གི་ཡོད། མཐའ་མ་དེ་ལ་ཡག་པོ་རུ་ཆགས་ཕྱོགས་སྒྲིག་ཡག་པོ་བྱེད་ར། ཨ་ནི་མི་ལྟ་མཁན་ཡག་པོ་བྱུང་འདུག་མི་ལྟ་མཁན་ཡག་པོ་བྱུང་ཤག་ཨ་ནི་ཚང་མ་ལོ་ཨ་ནི་ཐུགས་རྗེ་གནང་ལབ་ཀྱི་ཡོད་ཚང་མ་ལ། ཨ་ནི་འོ་དེ་ད་ལྟ་འདི་དཔེ་ཡག་པོ་བྱུང་སོང་། པཱ་ལགས་མར་ཚུར་སླེབས་དེ་སྐབས་དུ་དཔེ་ཡག་པོ་རྒྱག་ས། སྤེན་པ་གུང་སེང་སླེབས་དེ་ར། ཨ་ནི་ན་ཨ་ནི་ང་གཅིག་པུ་ཡོད་དུས་པཱ་ལགས་མར་ཚུར་སླེབས་པ་ན་ར། ང་ནི་སློབ་གྲྭ་འགྲོ་དུས་ར་ཡ་དུས་ཚོད་ཞེ་དྲག་སྟོན་རན་མ་ར། ཨ་ནི་ཁོ་གུང་སེང་སླེབས་དེ་ར། ཨ་ནི་ཏག་ཏག་བ་ར་དཔེ་ཡག་པོ་བྱུང་སོང་། པཱ་ལགས་མར་ཚུར་སླེབས། མཉམ་དུ་ལ་རྒྱལ་བ་རིན་པོ་ཆེ་བྱས་ར། འདི་སྔོན་ལ་ར། འཁྲུངས་སྐར་ཚེས་5་ཉིན་མོ་སླེབས་ནས་ཚེས་5་ཉིན་མོ་ནས་བྱས་ནས་རྒྱལ་བ་རིན་པོ་ཆེ་ག་རེ་ཟ་འཁྲུངས་སྐར་བྱས་གསུང་ཆོས་བྱས་དབང་བྱས་ཚང་མ་ཞུ་ཡས་རག་རེད། ཞུ་ཡས་རག་རེད། འདི་ག་ལ་ད་ཟླ་བ་གཅིག་ལྷག་པཱ་ལགས་ཟླ་བ་གཅིག་ད་རྡ་རམ་ས་ལ་ཁོ་རང་བསྡད་ཡ་རག་རེད། ང་ལམ་དུ་ད་འདི་བེ་སི་ལམ་དུ་བསྡད་ཡ་རག་རེད། པཱ་ལགས་ང་དཔེ་དགའ་པོ་བྱུང་ཤག་འོ་འདི་བྱས་ད་ད་ལྟ་པཱ་ལགས་དེ་ཡོད་མ་རེད། པཱ་ལགས་ཨ་མ་ཡོད་ཨ། ཁ་སང་གཟའ་པ་སངས་ཉིན་མོ་འདི་ལ་ཡ། ད་ལྟ་ང་ཚོ་དེ་ཤེས་རབ་དགའ་ཚལ་གླིང་མ་ཡིག་ལ་སོ་ཁ་སློབ་གྲྭ་ལ་ཡ་འཇོག་འོ་དེ་དེ་གོ་ར། མེག་ལོར་གན་ཇི་ད་དཔེ་ཐག་རིང་པོ་རེད། གཙུག་ལག་ཁང་ད་ཐག་རིང་པོ་རེད། མོ་ཊ་ནང་འགྲོ་བ་ཡིན་ན་ར་མོ་ཊ་སྒོར་མོ་500་ཞིག་ཡ་སྒོར་མོ་500་ཞིག་ན་ཡ་མ་སྒོར་མོ་500་འོ་དེ་ཞིག་ར། ཐག་རིང་པོ་ཡོད་དུས་ཨ་ནི་གཙུག་ལག་ཁང་ལ་བཞུགས་བཞུགས་སླེབས་ཐུབ་མི་འདུག་ཡ། འོ་དེ་བྱས་ཨ་ནི་པཱ་ལགས་མ་ཁོང་ཚོ་ཡ་གཙུག་ལག་ཁང་གི་ཕྱི་ལོགས་ལ་མགྲོན་ཁང་ཡིན་འདུག་འོ་དེ་འདྲས་ལ་ད་ཉིན་ལ་བྱས་ནས་ཉི་མ་ཉི་མ་ཨ་ནི་ང་ཚོ་དེ་ཁ་ས་ཁང་གླ་ སྤྲད་ཀྱི་ཡོད། འོ་དེ་འདྲའི་གི་ཁང་པ་ཞིག་ལྟ་བྱས་ར། པཱ་ལགས་མ་ཁོ་གཉིས་ཡར་ད་ལྟ་ཉི་མ་ཁ་ཤས་རིང་ལ་ཡར་བསྡད་ཀྱི་ཡིན་ལབ་ས། འོ་དེ་ཡར་བསྡད་བསྡད་རེད། ད་སང་ཉིན་ནས་མར་ལོག་ཡོང་དགོས་ཀྱི་རེད། ཨ་ནི་འོ་དེ་ག་རེ་ལབ་ན་ཨ་ནི་གཙུག་ལག་ཁང་ཐག་ཉེ་བོ་བྱས། ཨ་ནི་གླིང་སྐོར་རེ་རྒྱག་ཡ་བྱས། ཨ་ནི་ཡང་ནང་འགྲོ་ན་ཡང་ཐག་ཉེ་བོ་འགྲོ་ཆགས་ཀྱི་འདུག་འོ་དེ་དེ་ལ་ཡིན་ན་ཡང་ད་ཅིག་ཡར་འགྲོ་སོང་ན་ཡང་མར་དེང་སང་འདི་ག་ཆར་དུས་རེད། ད་ཆར་པ་ཞེ་པོ་བབས་ཀྱི་འདུག་ཡ། ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་འདུག་འོ་དེ་ད་ད་ལྟ་ཏག་ཏག་ཆགས་སོང་། ཁ་སང་ནས་ཉི་མ་ཁ་ཤས་ཤིག་ཡར་རང་བསྡད་བསྡད་རེད། ཨ་འདི་དཔེ་ཡག་པོ་བྱུང་སོང་། ད་གུང་སེང་རྫོགས་འགྲོ་ཡོད་རེད། འགྲོ་རེད་འགྲོ་རེད། ཨ་ཇོ་ལོག་རེད་འགྲོ་ཡོད་རེད། ད་དེ་ཉི་མ་ད་ག་ལ་ཡིན་ན་ཉི་མ་ད་དེ་རིང་ཉིན་ཤར་རོ་ཨ། ད་ཞག་མ་ 10 ལ་ཡིན་ཟེར། ཞག་མ་10 10 12 ལ་ཡིན། 12 ཟླ་བ་གཉིས་གུང་སེང་སླེབས། ད་ག་འདྲ་འགྲོ་ཧ་གོ་མ་སོང་བ། འདི་པར་འདི་ལ་རོ། བརྙན་ཐུང་ཞུ་ཞིག་ལེན་དགོས་བསམ་སོང་ར། ནི་ལེན་ཡ་དུས་ཚོད་འགོར་མི་འདུག་སློབ་གྲྭར་གཅིག་འགྲོ་ཡར་སླེབས་བྱས་ཐང་ཆད་ང་ནི་གཉིད་ཤོར་འགྲོ་འདུག་ཡ། མི་ཚེ་ཡང་གུང་སེང་མེད་ན་ཞེ་དྲག་ཞེ་དྲག་བརྙན་ཐུང་ལེན་ཐུབ་མ་རེད། གུང་སེང་ཡོད་ན་ད་བརྙན་ཐུང་ཡག་པོ་ལེན་གི་རེད་བ། འདི་ག་གུང་སེང་ཡོད་དུས་སྐབས་སུ་ལ་རོ། ཆར་པ་བབས་དུས་ད་ཕྱི་ལོགས་ལ་ང་ཞུ་ཞུ་འོས་དེ་ག་རེ་བརྙན་ཐུང་ལེན་གི་དེ་ལིང་མི་འདུག་ག་ལ། ཨ་ནི་ལམ་སང་ཉོག་འགྲོ། གནམ་གཤིས་ཆར་པ་བབས་ཕྱིར་རོ། ཨ་ནི་ཆར་པ་འདི་ག་དེ་འདྲའི་སིབ་སིབ་རེ་བབས་དུས་མ་གཏོགས་ཆག་ཆག་ཆག་བ་རོ། ཨ་ནི་འབྲུག་སྐད་རྒྱབ་རོ། ཨ་ནི་ཉལ་ས་ན་ཏི་ཀོ་རེ་ཉལ་དེ་ཡག་ཤོས་རེད་ཤག་བསམ་མེད་བྱ། མི་ཚེ་ཡང་སྤྱི་བཏང་གི་ད་གཞིས་ཆགས་དེ་བ་གུང་སེང་འགྲོ་ན་ཨ་ནི་བརྙན་ཐུང་ད་ཡག་པོ་བཟོ་དེ་རེད་བ། མ་རེད་མ་རེད། ད་ལྟ་ཁྱོད་གུང་སེང་སླེབས་ར་ཡ། འོ་དེ་ག་ནི་ཁྱོད་དེ་ཁྱོད་མདོ་ལ་བརྙན་ཐུང་མང་པོ་བཟོ་དགོས་བསམ་སོང་ད། འོ་དེ་ད་མི་མང་ཆེ་ད་སྙིང་རྗེ་འདྲ་བསམ་ཡོད། ད་སྤེན་པ་སླེབས་རེད། བརྙན་ཐུང་མང་པོ་ཆགས་ཀྱི་རེད་བསམ་ཡོད་ད་ར། ཡིན་ནའི་ད་བསམ་རྒྱུ་ནང་བཞིན་ཆགས་མ་སོང་། དགོངས་འགལ་མེད་པ་ཞུ། འོ་དེ་ར་ཨ་ནི་བརྙན་ཐུང་ལེན་དགོས་བསམ་ནས་ད་ག་ལ་ཕྱི་ལོགས་ཞུ་ཞུ་ནི་འགྲོ་ཡ་རང་མི་འདུག་ར། ཆར་པ་དེ་ཡོད། ནང་སྦུག་ལ་ནི་དམིགས་བསལ་རུ་གའི་བརྙན་ཐུང་ལེན་འགྲོ་ནི་མི་འདུག་ཡ། ད་རིང་ང་ཚོ་ད་ཡུན་རིང་པོ་འགྲོ་ཆགས་སོང་བརྙན་ཐུང་མ་བླུགས་ནས། འདི་གི་ད་དེ་ཞིག་ཅི་ནི་མི་འགྲིག་འགྲོ་སྐད་ཆ་བཤད་རོགས་བྱས། འདི་དང་མཉམ་དུ་ལ་བརྙན་ཐུང་གཅིག་ག་རེ་ཡིན་ལབ་ན། ད་ཁ་སང་ང་འདི་ཆར་པ་མང་པོ་བབས་ཕྱིར་རོ། ང་འདི་འཁྱག་པ་མངར་མོ་ཟ་ཡིན་པ། འོ་འདི་ཟ་བྱེད་དུ་མིད་པ་ན་ཆམ་པ་ན་བྱེད་སོང་། གློ་རྒྱབ་བྱེད་ནས་ཡོད། འོ་འདི་ཏོག་ཙམ་ཅིག་གཟུགས་པོ་བདེ་པོ་མེད་རྒྱུ་ཆགས་སོང་ད། དེ་དུས་ཨ་ནི་སྤེན་པ་དང་དབྱངས་སྒྲོན་ཁོ་གཉིས་ཁ་ལག་བཟོས་རེད། འོ་དེ་གཉིས་ཀྱིས་ད་ཁོ་རང་གཉིས་བརྙན་ཐུང་ལེན་བཞག་རོ། ཨ་ནི་ང་ལ་བསྐུར་སོང་། ངས་འདི་ནང་ད་རིང་བླུགས་བཞག་འོ་ལབ་ཡིན་པ་ཡ། འོ་དེ་ཨ་ནི་ཁ་སང་ཁོ་རང་གཉིས་ཀྱིས་བག་ལེབ་དང་དཱལ་བཟོས་རེད། ཁོས་ཨ་ཊ་བརྫིས། ཨ་ཊ་བརྫིས་བྱས་དཱལ་ དབྱངས་སྒྲོན་གྱིས་བག་ལེབ་རྒྱག་ད་འདི་བརྙན་ཐུང་འདི་ལྟད་མོ་ཆེན་པོ་རེད། ལྟད་མོ་ཆེན་པོ་ཡོད་ཀྱི་བ་འདྲ་དགོས། བརྙན་ཐུང་འདི་ལྟད་མོ་ཆེན་པོ་ ཁོ་རང་ལྟད་མོ་ཆེན་པོ་བྱུང་ར། ལྟད་མོ་ཆེན་པོ་ཡོད་ལེ་ད། སྤྱིར་བཏང་གི་ད་ང་རང་ཨ་ནི་འཚོ་བ་ཞིག་བསྡད་ཀྱི་འདུག་ར་བ། ད་འོ་དེ་བརྙན་ཐུང་ལྟད་མོ་ཆེན་པོ་རེད་བ། ད་ཡུན་རིང་པོ་བྱས་ད་འདི་ཚང་མ་ངེད་རང་བཟོས་ཀྱི་རེད་བ། ཨ་ནི་འོ་དེ་ད་དེ་ཚང་མ་ད་ འདིའི་རྗེས་ལ་ཨ་ནི་འདིའི་རྗེས་ལ་ག་རེ་ཟ། སང་ཉིན་གནངས་ཉིན་དེ་བ་ཅིག་ལ་ཨ་ནི་པཱ་ལགས་མ་ཚུར་ལོག་ཡོང་གི་རེད་བ། འདི་དུས་པཱ་ལགས་མ་ཡང་ཡ་གླིང་སྐོར་ལ་རྒྱག་རྒྱུ་དང་ཡ་གི་ཁང་པ་ལ་རྒྱུ་དང་དེ་འདྲས་ཀྱི་ཡང་སྤེན་པ་གི་བརྙན་པར་ཁ་ཤས་ལེན་བཞག་རེད་བ། འདི་ཡང་ངེད་ཀྱི་ཕྱོགས་སྒྲིག་བྱས་ནས་ཡང་ཅིག་བླུག་གི་ཡིན། འོ་དེ་རེད། ཨ་ནི་ག་ས་སྤེན་པ་སླེབས་ར། སྤེན་པ་རྐྱང་བླུགས་བསྡད་ཤག་ང་གུང་སེང་རེད་ཤག་ད་ང་མེད་ན་ཡང་ད་རང་རེད། ད་ཡང་རེད་རེད། མ་ང་འགྲོ་ན་ཡང་དེ་བླུག་ཡ་རང་མ་རེད་བ། རེད་རེད་ཡང་། ད་ང་ཞེ་དྲག་ཞེ་དྲག་ཡང་ད་ག་ལོག་རེད། ཡང་གཅིག་འགྲོ་ར། ཟླ་བ་6་ཟེར་མ་རེད། ཡང་ཟླ་བ་6་7་བྱས་ཡ། འཇམ་ཐིང་ངེ་རེད་ཡང་། ཡང་ཟླ་བ་6་7་བྱས་ལ་ཡང་ཕལ་ཆེར་སླེབས་ཡོང་མ་རེད། ཅི་ད་ང་བརྙན་ཐུང་ཞེ་དྲག་ཞེ་དྲག་ག་ལོག་རེད། ངས་ཡག་པོ་བཟོ་ཐུབ་མི་འདུག་ཡ། ཅི་ད་ང་ད་ཡོད་མ་རེད་བ་ད། ག་རེ་ཡོད་མ་རེད། ག་ལོག་རེད། ཉམས་མྱོང་། ཉམས་མྱོང་ཡོད་མ་རེད་བ། ཞེ་དྲག་ཞེ་དྲག་ནི་ག་གང་ཐུབ་པ་དེ་ངས་ལེན་གྱི་ཡོད་བ་ད། ག་ཚིག་ལ་དྭགས་དེ་དེ་ཡག་པོ་ལེན་ཡིན་ཟེར་ད། ད་ནི་ལ་དྭགས་དེ་ཡང་ ལ་དྭགས་ནས་མར་ཡོང་དུས་ནི་མི་ཡག་པོ་ད་ད། བརྙན་ཐུང་ད་དྲང་པོ་ཤོད་ར། ཡག་པོ་ཨོ་སི་ལེན་ཤག་ཡིན་ནའི་ད་ཡོད་ཡག་པོ་ད་ལེན་མི་འདུག་ད། ང་ད་ང་ཕྱོགས་སྒྲིག་བྱེད་ཀྱི་ར། ང་ཧ་གོ་ར་ཡ། གོར་གོར་གོར་མང་པོ་འདུག་ར། འདི་ནང་ངེད་ཀྱི་དབྱེ་བ་ཕྱེ་ནས་ཡག་ཡག་ཡག་བདམས་ཡིན་པ། ཡིན་ནའི་ཕྱོགས་ཁ་ཤས་ཅིག་ལ་ཡག་པོ་དཔེ་ལེན་ཤག་ཡིན་ནའི་ཅིག་ག་ལ་ཡུལ་ལྗོངས་ཚོ་སྐྱིད་མདོག་ཁ་པོ་ལེན་ཡང་། མོ་ཊ་ནང་འགྲོ་དུས་རེད། ཕྱི་ལོགས་འགྲོ་དུས་ཏོག་ཙམ་སྐྱིད་མདོག་ཁ་པོ་ལེན་ཤག་ཡང་ཁ་ཤས་ད་ཨ་མ་ང་ཕྱོགས་སྒྲིག་བྱེད་ལ་ང་མགོ་སྐོར་ཞེ་མི་གལ་ཆོག་ང་ར། ད་ངའི་རྐང་འཛོམས་ད་བརྙན་ཐུང་མང་ཆེ་ཡོད། མང་པོ་ལེན་གྱི་ཡོད་ད། རེད། ད་འདི་ལ་བདམས་ཡོད་ར། ད་ང་འོད་ཟེར་བདམས་ཡོད་ར། ང་ཞེ་དྲག་ཞེ་དྲག་ལས་ཀ་ནི་ཡོད་མ་རེད། ང་ཞེ་དྲག་ཞེ་དྲག་འདི་དེ་ཚོ་ད་འདི་བཟོ་ཐུབ་མེད་ཡག་པོ་འདི་འདི་ཡོད། ད་ཁ་ཤས་འདི་ཚོ་ཡག་པོ་བཟོས་འདུག་ད་འོད་ཟེར་ལ་འོ་ཅིག་ད་འོད་ཟེར་ཁོ་རང་ད་འོད་ཟེར་བཏང་བྱས་ད་འོད་ཟེར་དེ་བཞིན་བྱས་ལྕགས་སྲིན་པོ་ཡོད་ར་བ། ཡང་ཅི་ད་ཡང་བཟོས་ཤེས་དོག་ཁོང་ཡག་པོ་བྱས་འཇུག་སོང་ད། ག་ཚོད་མང་པོ་ལེན་ཐུབ་ན་འདི་པའོ་གི་ད་མེད་བ་དེ་མེད་བ་བཟོ་ཡི། བརྙན་ཐུང་ག་ཚོད་ལེན་གི་ལབ་བ། བརྙན་ཐུང་ཡིད་ཆེས་མར་བརྙན་ཐུང་སྐར་མ་40 སྐར་མ་50 མཚམས་རེ་སྐར་མ་ཆུ་ཚོད་1 དང་སྐར་མ་20 ཨེ་འདྲས་ཡོད་རེད་ད། ད་འདི་ཚང་མ་ང་དབྱེ་བ་ཕྱེ་ནས་ར་སྐར་མ་10 15 ནང་ལ་བཞག་པ་རེད་ད། ད་བསམ་བློ་བཏང་དང་ཆུ་ཚོད་1 དང་སྐར་མ་20 གི་བརྙན་ཐུང་ལེན་རྒྱུ་ཡོད་ར། ཕྱོགས་འདི་ཐུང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 ་ཡོད་རྒྱུ་ཡོད་ར། ང་ཀུར་ཀུར་འདི་ཚང་མ་ངེད་ཀྱིས་ད་ཕྱོགས་སྒྲིག་བྱེད་ས་གི་འདི་ནང་བླུག་ར། ཨ་ནི་བླུག་དུས་སྐབས་སུ་ལ། ཆུ་ཚོད་ཅིག་ལྟ་གི་ར། ཆུ་ཚོད་1་དང་སྐར་མ་20། མཚམས་རེ་སྐར་མ་40། མཚམས་རེ་འོ་དེ་འདྲ་ཡོད་རེད། ད་དེ་ཚང་མ་གཏུབ་གཏུབ་གཏུབ་དབྱེ་བ་ཕྱེ་དབྱེ་བ་ཕྱེ་དབྱེ་བ་ཕྱེ་བྱས་ནས་ར། སྐར་མ་10། ཡང་མིན་ན་སྐར་མ་13། ད་མཚམས་རེ་རིང་ཤོས་ལ་སྐར་མ་18་19་རུ་ཆགས་ཀྱི་འདུག་དེ་ནས་སྐར་མ་10་རུ་ཨེ་འདྲ་ལ་མ་ང་ད་ཐུང་བཏང་འོ་ར་ཡ། འོ་དེ་གི་ཨེ་ནི་ཏེས་དཀའ་ལས་འདུག་ཡ། གཞན་པ་ད་ག་རེ་མི་འདུག་མཚམས་མཚམས་ད་ང་རླུང་ལངས་ར་བཀའ་བཀྱོན་ཞིག་བཏང་ར་ཡ། དེ་ཚོ་ག་རེ་ལས་ར་ང་མགོ་འཁོར་གི་འདུག་ལས་བྱ། མཚོ་པད་མ་འགྲོ་དུས་ད་མོ་ཊ་ནང་གཅིག་ལེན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 ་བྱ། ཨ་མ་མོ་ཊ་ནང་འགྲོ་དུས་ར། བརྙན་ཐུང་མང་ཆེ་མོ་ཊ་ནང་ཁོ་ར་ཡོད་མང་པོ་འདུག་ད་ར། ང་ཅོག་འདྲ་ཅིག་ལ་ཞེ་མེད། ང་རང་ཞེ་མེད་ཀྱང་མོ་ཊ་ནང་ང་རང་འགྲོ་གི་ཡོད་ན་ཞིག་ཡ། འོ་དེ་ཡོ། ཨ་རེ་ནས་ད་ཡག་པོ་རེད་ཤག་ད་ཚང་མ་ཡ། ད་ཡར་རྒྱས་དཔེ་ཡག་པོ་ཡར་རྒྱས་འགྲོ་ཤག་ཡ། ད་ཅི་ན་ན་ད་ལེན་སྟངས་འདི་ཚོ་ཡོད་ར། ད་ཅིག་དམིགས་བསལ་གྱི་ར། སྔོན་མ་ཡིན་ན་ཐེབས་ཏེ་ལེན་གི་ད་ཅིག་ཡར་འགྲོ་ར་ཅིག་སུས་ངོ་ར་མར་ལེན་མི་ཚང་མ་མར་ལེན་ཤག་ཅིག་ཡར་ར། ད་ད་ཡག་པོ་འགྲོ་ལེན་ཤག་ད་ཅིག་ཁ་ཐུག་ཁ་ཐུག་འགྲོ་ཤག་ར། རྣམ་པ་ཚོ་ག་ལེ་ག་ལེ་ད་ཡར་རྒྱས་ཡོད་འགྲོ་ས་རེད། ཅིག་མ་གོང་ཚད་དེ་ལ་ཨ་ནི་ས་ར་ད། ཡག་པོ་སྦྱངས་ཤག་རང་གི་ད་ང་ཚང་མ་ད་མང་ཆེ་ལྟ་གོ་རོ་བ་ད་ག་རེ་ཡིན་ནས་ཡོད། ནི་སྤྱི་བཏང་གི་ད་ཉི་མ་གཅིག་ད་ཡག་པོ་དཔེ་ཆགས་ཚར་ད་ག་རེ་ཡིན་ནས་ཡོད། ཧ་གོ་དེ་ག་རེ་ག་རེ། ད་ང་རང་ཧ་གོ་ཐུབ། ཧ་ལ་གོ་རེ་ད་དེ་ག་ད། སོ་སོ་ཡིད་ཆེས་འདུག་སོ་སོ་ཡིད་ཆེས་བྱས་དེ་ག་ལ། ཀོན་ཕི་ཌེན་ཊི་དཔེ་ཅིག་དཔེ་མཁས་པ་འདི་ལ་ཧ་ལ་གོ་རེ། རྒྱ་གར་ཡང་གཅིག་གི་དོན་ལ་ལེགས་དང་པྲོ་ལེགས་དང་། འོ་དེ་མཁས་པ་ར། མཁས་པ་ལེགས་ར། འོ་དེ་ཉི་མ་ཅིག་ཆགས་ཚར་ད་ཡིན་ནས་ཡོད། པྲོ་ཆེ་རེད་ཟེར། ཆགས་ཡོད་དེ་ཆགས་དགོས་ཡོད་རོ་ཨ། ད་སྤྱི་བཏང་གི་སྐྱེ་དམན་ད་ཡུ་ཊུབ་པར་རོ་ཨ། ཟེར། ཡང་བྱེད་དགོས་ཡོད་རོ་ཨ། ཡུ་ཊུབ་པར་རོ་ཨ་ལ། ད་ང་གཉིས་སྐད་ཆ་མང་དྲགས་ཤག་སྐར་མ་11་ཤག་ད་བས་འདི་རྗེས་ལ་བརྙན་ཐུང་གཅིག་ཡང་སྐྱོན་ཡོད་རེད་ད། ད་རེས་སྐད་ཆ་བཤད་དེ་ར་ཡུན་རིང་པོ་བྱས་སྐད་ཆ་བཤད་ར་སྐད་ཆ་རིང་པོ་རུ་ཆགས་ཡ་བྱོས་ཡ། འོ་དེ་ཡིན་ནའི་ར། སྤེན་པ་མ་འགྲོ་གོང་ནས་ནི་ང་གཉིས་ཐད་གཏོང་བྱེད་ལེ་གི་ཐབས་ཤེས་བཏང་གི་ཡིན། ཡང་མིན་ན་ཨིན་སི་ཊ་གྷ་རམ་ནང་སླེབས་ཡིན། ཡང་མིན་ན་ཡུ་ཊུབ་ནང་སླེབས་ཡིན་ར། ད་ག་རེ་ནང་སླེབས་ན་ཡག་ས་རེད། རྣམ་པ་ཚོ་མཆན་ནང་ཅིག་བཀོད་རོགས་གནང་། ཨིན་སི་ཊ་གྷ་རམ་ནང་ལ་ཐད་གཏོང་སླེབས་ཡོད་ན། ཡང་མིན་ན་ཡུ་ཊུབ་ནང་། གལ་སྲིད་ཨིན་སི་ཊ་གྷ་རམ་ནང་སླེབས་ཡོད་ན་ཡང་ང་ཚོ་ཡང་མཚམས་རེ་ག་ས་ང་ཚོའི་གི་གྲོགས་པོ་གྲོགས་མོ་མཉམ་དུ་ལ་ཐུག་ནས་ཡང་ང་ཚོ་སྐད་ཆ་བཤད་ཡོད་ར། ཨ་ནི་ཡུ་ཊུབ་ནང་སླེབས་ཡོད་ན་ཡང་ཐུག་ཡས་ཡོད་མ་རེད། ད་སྐད་ཆ་བཤད་བསྡད་མ་གཏོགས་བྱེད་ཡ། འོ་འདི་གི་ད་ཡང་རྣམ་པ་ཚོ་ག་བ་ལ་གཟིགས་ངེས་གྲུབ་འདུག་ལ་ཅི། ང་རང་གཉིས་ཐད་གཏོང་ཇི་ལྟར་སླེབས་ཐུབ་པ་བྱེད་ཀྱི་ཡིན། ཡུན་རིང་པོ་འགྲོ་སོང་ར། དེ་དུས་ག་དུས་རྣམ་པ་ཚོ་ནི་ག་སྐད་ཆ་བཤད་ད་ཨིན་སི་ཊ་གྷ་རམ་ཡིན་ད་ག་བ་ཡིན་ན་ཡོད། སྐད་ཆ་བཤད་ཀྱི་རེད་བ། ག་རེ་ཡིན་ན་ད་རྣམ་པ་ཡོད། རྣམ་པ་ཚོ་ཡ་སྐྱིད་པོ་བྱུང་ཡ་རེ་བ་ཡོད་ད། མ་འགྲོ་གོང་ནས་ཡ། མ་འགྲོ་གོང་ནས་ཡིན་གཅིག་མིན་གཅིག་ང་གཉིས་གཅིག་ལས་ཡིན། ལགས་སོ། ཨ་ནི་ད་སྐད་ཆ་དཔེ་མང་པོ་ཆགས་སོང་། ད་རིང་ད་སྐར་མ་12་ཆགས་སོང་། དཀོན་མཆོག་གིས་མི་ཚང་མ་ཉོབ་ཏོ་ཆགས་བསྡད་ཡོད་ད། དགོངས་འགལ་མེད་པ་ཞུ། ཡོད་དུས་ཚོད་ཡུན་རིང་པོ་ཞིག་ལེན་སོང་ར། སྐད་ཆ་བཤད་ར། ཨ་ནི་སྐྱིད་པོ་བྱུང་ཟེར་ནས་ད་སྐད་ཆ་བཤད་བྱེད་ར། ཨ་ནི་དེ་ལྷོད་ལྷོད་རོ་ཆགས་སོང་། ད་ག་ཡིན་ན་ཡུན་རིང་པོ་ཞིག་ང་བརྙན་ཐུང་བླུག་ཡ་རག་ཡོད་མ་ར། འོ་འདི་ད་ད་རིང་བླུག་ཡ་རག་དེ་སེམས་པ་སྐྱིད་པོ་རོ་ཆགས་བསྡད་ཤག་ར། ད་ལྟ་ཡིན་ནའི་ཕྱི་པོ་ཆགས་སོང་། ཆུ་ཚོད་8་ཆགས་འགྲོ་རེད་ཤག་ད་བརྙན་ཐུང་བླུག་བླུག་ཆུ་ཚོད་11་ཆགས་ཡོད་ཀྱི་ར། ཁ་སང་ནས་ཉི་མ་ཁ་ཤས་ཤིག་འགྲོ་ཆུ་བརྙན་ཐུང་ཚང་མ་ཆུ་ཚོད་11་དེ་བ་བླུག་བསྡད་ཡིན་པ་ཡ། ཨ་དེ་ཨ་ནི་དུས་ཚོད་ཚང་མ་མགོ་ཤི་ལོག་གི་རོ་ཤག་ནམ་རྒྱུན་ཡིན་ན་དགོང་དག་གི་ཆུ་ཚོད་6་པ་7་པ་དེ་བ་བླུག་ཡོད། ད་དེང་སང་མང་ཆེ་ཕྱི་དྲགས་འདུག་ར། འོ་དེ་བྱས་ད་དེའི་རྗེས་ལ་ཨ་ནི་ཁོ་ཚོ་གི་ཁ་སང་ག་རེ་ང་དེ་ཅིག་གཟུགས་པོ་བདེ་བོ་མི་འདུག་སྐབས་སུ་ལ་ཨ་ནི་ཁོ་ཚོ་གི་ཁ་ལག་བཟོས་རྒྱུ་བརྗོད་ར། དབྱངས་སྒྲོན་དང་དབྱངས་སྒྲོན་བག་ལེབ་རྒྱག་དེ་ཞིམ་པོ་ཞིམ་པོ་ར། བག་ལེབ་དེ་འདྲ་རེད། ངས་དཱལ་བཟོས། ཨ་ནི་ཕྱི་ནས་ད་ཕ་ཚོ་ཚོ་དེ་བཤད་རོགས་འདྲ། ཁ་ལག་བཟོས་བཟོས་ལས་གཞས་ད། གཞས་འཁྲབ་དང་མ་འཁྲབ་ཁ་ལག་བཟོས་བཟོས་ལས་གཞས་འཁྲབ་དེ་ཞིག་ངའི་ཁྱོ་ག་ཡ། མའི་ཀལ་ཇེག་སན་དེ་འདི་ཞིག་ར། ཡ་ཡ་ཨ་ལགས་སོ། ཨ་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། འདི་མ་ཕེབས་གོང་ལ་འདི་ད་ཁོ་ཚོ་གི་འདི་ཁ་ལག་བཟོས་རྒྱུ་འདི་ར་ཨ་ཅིག་གཟིགས་རོགས་གནང་། ལགས་སོ། བིང་སུ་ར་བིང་པོ་ར། བླུག་གོ་བུའི་མ་རེད། ཨ་ཙི་བླུག་གོ་རེད། སུ་མེ་སེ། སུ་མེ་སེ། བེ་ཀིང་པོ་ཌར་བླུག་གོ་ར། ཕ་ལེ་བུའི་མ་ཤིན་ད། མུ་མུ་ལེས། ཕ་ལ་ཡི་གུ་ཕ་བླུག་གོ་དེ་ཚོ། མ་སི་ལ་ཤི། དེ། ཨ་གོ་ར། ད་བེ་དེ་ཤི་ལོ། ད་རེས་ད་རེས་ད་རེས། མི་སེ། སུ་མི་སེ་ར། སུ་མི་སེ་སི་རི་སུམ་གེ་ར་སེ་ར། སུ་མི་སེ། ཆུ་ཏི་ཤི་ལུ། ཆུ་ཏི་ཤི། ཤི། ཤི་འཇམ་སེ་གོ་ར། ཆུ་ཏི་ཤི་ལུ། ཟུར་ཚང་མ་ཀོ། ཏི་སི། མོ་འགྲོ་དུ་ཤ། ཨོ་རེད་ས་རེད་ས། ཆུ་ད་ཚོད་མེད་ན། འགྲིག་རེད། ཚོད་རང་ཤོར་བ་གོ་ཡང་ཚོད་ཤོར། ད་འགྲིག་གོ་རེད། ཨ་ད་དེ་སི་ཤ་ཤ། ཡ་ཡ། ཆུ་བན་པ་ཌེན་སི་ལེགས་ཅིག་སྟོན་དང་། ད་རིང་དགོན་ཅིག་སྟོན། མའི་ཀལ་ཇེག་སན། ཀྱེ། ད་འདི་སྒོར་སྒོར་ཅིག་སུན་ཏན་བཞག་ཤོག་